ཚང་མ་ལ་འཚམས་འདྲི་ཞུ། ང་སང་ཉིན་རིམ་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་11རེས་གཟའ་མིག་དམར་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ཡི་ནང་ལ་ཡང་སོ་ཏི་ཨ་ར་བི་ཡ་དེ་ཡིན་ཞིང་སྲོལ་རྒྱུན་གྱི་ཚོང་ལས་སྣུམ་ཙམ་ལ་མི་བསྡད་པར། འཛམ་གླིང་གི་སྔོན་ཐོན་རྒྱལ་ཁབ་གཞན་ལྟར་མིས་བཟོས་རིག་ནུས་ཀྱི་ཐད་ལ་ཤུགས་སྣོན་ཆེན་པོ་ཞིག་བྱེད་བཞིན་ཡོད་པ་རེད་འདུག་དེའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱས་པ་གཤམ་དུ་རིམ་པས་གཟིགས་རོགས་གནང་། སོ་ཏི་ཨ་ར་བི་ཡའི་རྒྱལ་ཁབ་དེ་བཞིན་འདས་པའི་ལོ་རྒྱུས་ཀྱི་ཁྲོད་ནས་ཡང་ད་བྱེ་ཐང་གི་ནང་ལ་སྔ་མོ་ཞིག་ནས་ཚོང་བྱེད་གར་འགྲོ་མཁན་གྱི་རྒྱལ་ཁབ་སྐྱོ་བོ་ཞིག་ཆགས་ཀྱི་ཡོད་པ་ཡིན་ན་ཡང་། ད་འདས་པའི་གི་ལོ་བཅུ་ཕྲག་འགའ་ཤས་ནས་འགོ་བཙུགས་བྱས་ནས་ད་རྒྱལ་ཁབ་དེའི་ནང་ལ་ཡང་ད་སྣུམ་གྱི་གཏེར་ཁ་རིགས་ཧ་ཅང་མང་པོ་ཞིག་རྙེད་སོན་བྱས་ཡོད་པ་དང་། ད་སྣུམ་གྱི་གཏེར་ཁ་དེ་ཚོ་འཛམ་བུ་གླིང་ཁྱོན་ལ་ད་ཕྱིར་ཚོང་བྱེད་པའི་གི་ཚོང་ལམ་གཅིག་གི་བརྒྱུད་ནས་ཉེ་བའི་དུས་ཚོད་ནས་བཟུང་བྱས་ཀྱི་ན་སོ་ཏི་ཨ་ར་བི་ཡའི་རྒྱལ་ཁབ་དེ་བཞིན་འཛམ་བུ་གླིང་ནང་གི་དཔལ་འབྱོར་དང་དངུལ་རྐྱང་ཆེས་ཆེར་དར་བསྡད་པའི་གི་རྒྱལ་ཁབ་ཅིག་ཆགས་ཡོད་པ་རེད། ཡིན་ན་ཡང་སོ་ཏི་ཨ་ར་བི་ཡའི་རྒྱལ་ཁབ་དེ་གིས་ད་རང་ཉིད་ཀྱི་དཔལ་འབྱོར་དང་མངའ་ཐང་དེ་ཚོ་ད་ཅིག་སྣུམ་གྱི་ཡོང་སྒོ་ཙམ་ལ་བརྟེན་བྱས་བསྡད་དེ་ཡང་མ་ཡིན་པ། སྔོན་ཐོན་གྱི་རྒྱལ་ཁབ་གཞན་ལྟར་ད་ནི་མིས་བཟོས་རིག་ནུས་ཀྱི་ནང་ད་AIལ་ད་ཅིག་ལས་གཞི་ཆེན་པོ་ཅིག་སྤེལ་རྒྱུ་གི་འཆར་གཞི་ཞིག་བསྒྲིགས་ཡོད་པ་རེད་འདུག་ད་སོ་ཏི་ཨ་ར་བི་ཡའི་ནང་གི་ད་མིས་བཟོས་རིག་ནུས་ཀྱི་ཐད་ཀྱི་ལས་གཞི་མང་ཆེ་བ་ཅིག་ནི་ད་ཧུ་མིན་ཞེས་པའི་གི་ད་ཁེ་གཉེར་ཁང་དེ་གི་རྐང་ལེན་འགན་འཁུར་རྐང་ལེན་བྱེད་ཀྱི་ཡོད་པ་རེད་དང་། ཧུ་མིན་ཞེས་པའི་གི་ད་ཁེ་གཉེར་ཁང་དེ་ལ་ཡང་ད་སོ་ཏི་ཨ་ར་བི་ཡའི་གཞུང་གི་རྒྱབ་གཉེར་དང་དེ་བཞིན་མ་རྩ་ཆེན་པོ་བཏང་གི་ཡོད་པ་རེད་འདུག་ད་དེ་གི་དམིགས་ཡུལ་ད་འགན་འཁུར་གཙོ་བོ་གཅིག་ནི་ག་རེ་ཟེར་ན། ད་སྔོན་ལ་གསུངས་པ་ནང་བཞིན་ད་སོ་ཏི་ཨ་ར་བི་ཡ་གི་མིས་བཟོས་རིག་ནུས་ཀྱི་ཐད་ལ་ཡང་ལས་འཆར་དང་འཆར་སྣང་ཆེན་པོ་ཅིག་ཡོད་འདུག་པ་དེ་ཚོ་མངོན་འགྱུར་ཡོང་རྒྱུ་གི་ཐད་ལ་ནུས་པ་དང་འབད་བརྩོན་བྱེད་རྒྱུ་དེ་ཡིན་པ་དང་། དེ་བཞིན་གྱི་ད་མིས་བཟོས་རིག་ནུས་ཀྱི་ཐད་ལ་ཡང་མིས་བཟོས་རིག་ནུས་ཀྱི་སྡིངས་ཆ་དེའི་སྟེང་ནས་ཡང་འཛམ་གླིང་རྒྱལ་ཁབ་རིམ་པའི་གི་རིམ་པ་གསུམ་པ་ལ་སོན་རྒྱུ་གི་ད་དམིགས་ཡུལ་ཆེན་པོ་ཅིག་བཅངས་བཞིན་ཡོད་པ་རེད་འདུག་ད་ལྟའི་ཆ་ལ་ཡིན་པས་ན་འཛམ་གྱི་མིས་བཟོས་རིག་ནུས་ཀྱི་སྡིངས་ཆ་འདིའི་ནང་ལ་ཡང་རྒྱལ་ཁབ་རིམ་པའི་གི་རྩེར་སོན་གྱི་རྒྱལ་ཁབ་ནི་ཨ་རི་དང་དེ་ནས་རྒྱ་ནག་ཆགས་ཡོད་པ་དང་། དེ་འདྲ་སོང་ཙང་ད་ཅིག་སོ་ཏི་ཨ་ར་བི་ཡའི་རྒྱལ་ཁབ་དེ་ལ་དམིགས་ཡུལ་མིས་བཟོས་རིག་ནུས་ཀྱི་ཐད་ལ་དམིགས་ཡུལ་དང་འཆར་གཞི་ཆེན་པོ་དེ་འདྲ་ཅིག་ཡོད་པ་དེ་བཞིན་དུ། ད་ལྟའི་ཆ་ལ་ཡིན་པས་ན་ད་ཅིག་སོ་ཏི་ཨ་ར་བི་ཡའི་རྒྱལ་ཁབ་ཀྱི་ནང་གི་Red Seaའམ་མཚོ་དམར་པོའི་གི་འགྲམ་ལ་ཡང་ད་ལྟའི་ཆ་ལ་བྱས་པས་ན། ད་AIའམ་མིས་བཟོས་རིག་ནུས་ཀྱི་data centerཧ་ཅང་ཆེན་པོ། ད་བི་ལི་ཡོན་5གི་མ་རྩ་ཡོད་བསྡད་པའི་དེ་འདྲའི་ད་ཆེན་པོ་ཅིག་ལས་གཞི་ཅིག་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ལ། དེ་བཞིན་གྱི་ད་ལྟ་ང་ཚོ་ད་གི་འཛམ་གླིང་ནང་གི་ད་འཕྲུལ་རིག་གི་ཐད་ལ་ཡང་སྙན་གྲགས་ཡོད་བསྡད་པའི་གི་ཁེ་གཉེར་ཁང་NVIDIA དང་AMD དང་དེ་བཞིན་Qualcomm། Cisco། Blackstone། xAIསོགས་དང་མཉམ་ལས་ཀྱི་ལས་གཞི་ཅིག་ལ་ཡིན་པ་ཡིན་ན་ཡང་ད་ཤུགས་བརྩོན་འབད་བརྩོན་མུ་མཐུད་ནས་བྱེད་ཀྱི་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་སྤྱིར་བཏང་བྱས་པ་ཡིན་ན་ད་ལྟའི་གི་ད་AIགི་ལས་གཞི་དེ་ཚོ་ཡིན་ན་སོ་ཏི་ཨ་ར་བི་ཡ་གི་ཨ་སྒོར་ད་ཐེར་འབུམ་500གི་མ་རྩ་ཡོད་བསྡད་པའི་གི་ལས་གཞི་ནིའོམ་ཟེར་ཡ་གི་ལས་གཞི་དེ་གི་ཁོངས་གཏོགས་ཀྱི་ད་ལས་འཆར་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་ལས་འཆར་དེ་ཚོའི་གི་ཡང་དམིགས་ཡུལ་གཞན་ཡང་ད་ད་ལྟའི་སོ་ཏི་ཨ་ར་བི་ཡ་གི་ནང་གི་ད་ཅིག་ཤེས་ཡོན་རེད། དེ་བཞིན་གྱི་འཕྲོད་བསྟེན་དང་དེ་བཞིན་གྱི་རང་བྱུང་གི་ཐོན་རྫས་དང་ད་གཞུང་གི་སྟངས་འཛིན་སོགས་ཀྱི་ཐད་ལ་ད་མིས་བཟོས་རིག་ནུས་ཀྱི་ཅིག་ད་ལས་འགུལ་ཞབས་འདེགས་ཆེན་པོ་ཅིག་ཡོང་རྒྱུ་གི་ལ་ཡང་འཆར་གཞི་ཆེན་པོ་ཅིག་བཏོན་ཡོད་པ་རེད་འདུག་ལ། དེ་བཞིན་གྱི་སོ་ཏི་ཨ་ར་བི་ཡའི་དམིགས་ཡུལ་གཞན་གཅིག་ནི་ད་མིས་བཟོས་རིག་ནུས་ལ་བརྟེན་ནས་ད་ཅིག་ཨ་སྒོར་ཐེར་འབུམ་མང་པོ་གི་ཅིག་གསོག་སྒྲུབ་ཐུབ་པའི་གི་དམིགས་ཡུལ་ཀྱང་བཅངས་ཡོད་པ་རེད། དེ་ག་འདྲ་རེད་ཟེར་བ་ཡིན་ན་ད་ལོ་སྔོན་མའི་གི་2024ལ་བྱས་པ་ཡིན། 2024ལ་ཡང་སོ་ཏི་ཨ་ར་བི་ཡ་གི་མིས་བཟོས་རིག་ནུས་ཀྱི་ཁྲོམ་རའི་གི་རིན་ཐང་དེ་ནི་6.76 billion དེ་ཆགས་ཡོད་པ་དང་། ཡིན་ན་ཡང་ད་ད་ལྟའི་གི་2025དང་2030བར་གྱི་སོ་ཏི་ཨ་ར་བི་ཡ་གི་ད་མིས་བཟོས་རིག་ནུས་ཀྱི་ཁྲོམ་རའི་གི་རིན་ཐང་དེ་ལོ་རེ་ལ་43། བརྒྱ་ཆ་43དང་ཚེག་གཅིག་འཕར་རྒྱུ་གི་དམིགས་ཡུལ་དང་འཆར་གཞི་བཀོད་སྒྲིག་བྱས་པ་རེད། དེ་འདྲ་སོང་ཙང་ད་གལ་སྲིད་ཀྱི་ད་2020། 2030ལ་ཡ་སོ་ཏི་ཨ་ར་བི་ཡ་གི་AIགཅིག་པོ་ལ་བརྟེན་ད་མིས་བཟོས་རིག་ནུས་གཅིག་པོ་ཅིག་ལ་བརྟེན་བྱས་ནས་ཨ་སྒོར་ཐེར་འབུམ་མང་པོ་བཟོ་སྐྲུན་ཐུབ་རྒྱུ་གི་ལས་འཆར་ཅིག་ཐུབ་རྒྱུ་ཡིན་པ་རེད་འདུག་དེ་འདྲ་སོང་ཙང་སྤྱིར་བཏང་བྱས་པ་ཡིན་ན་ཡིན་ན་ཡང་ད་ད་ལྟའི་གི་མིས་བཟོས་རིག་ནུས་ཀྱི་སྡིངས་ཆ་འདིའི་ནང་ལ་ཡ་འཛམ་གླིང་ནང་གི་རྒྱལ་ཁབ་མང་པོ་རེད། དེ་བཞིན་གྱི་མི་སྒེར་གྱི་ཁེ་གཉེར་ཁང་མང་པོ་ཞེ་པོ་ཅིག་གིས་ད་ཅིག་འགྲན་བསྡུར་ཧ་ཅང་ཤུགས་ཆེན་པོ་ཅིག་ཡོད་བསྡད་པའི་གི་ཅིག་ད་སྡིངས་ཆ་ཞིག་ཆགས་ཀྱི་ཡོད་པ་མ་ཟད། དེ་བཞིན་གྱི་ད་AIགི་ལས་གཞི་དེ་ལེགས་གྲུབ་ཅིག་ཡོང་བ་ཡིན་པ་ལེགས་གྲུབ་ཅིག་ཡོང་བ་ལ་ཡང་ད་ཁོར་ཡུག་རེད། དེ་བཞིན་གྱི་ཕྱི་ནང་གི་མཐུན་རྐྱེན་མང་པོ་ཞིག་འཛོམས་དགོས་པ་ཆགས་ཡོད་རེད། གཙོ་བོ་གལ་ཆེན་པོ་གཅིག་ནི་ད་AIགི་ཅིབ་སི་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་AI ཅིབ་སི་དེ་ནི་གཙོ་བོ་ད་ཨ་རིའི་ནང་ལ་བཟོ་སྐྲུན་བྱེད་ཀྱི་ཡོད་པ་དང་། ད་དེའི་ཐད་ལ་ད་ཉེ་ཆར་རྒྱ་ནག་དང་ད་ཨ་རི་གི་ཅིག་འགལ་ཟླ་ཤུགས་ཆེན་པོ་བྱུང་བསྡད་པའི་གནད་དོན་དེ་ཡང་དེ་ནི་AIགི་ཅིབ་སི་དེ་ནི་འགོ་བཙུགས་པ་རེད་ལབ་ན་མི་འགྲིག་པའི་ཆགས་མེད་པ་རེད། ད་ཅིག་ཐོག་མ་ཡིན་པས་ན་ཨ་རི་གིས་རྒྱ་ནག་ལ་ད་གཙོ་བོ་དེ་ ཨེན་ཝི་ཌི་ཡ་གི་ད་སྔོན་ཐོན་གྱི་ཅིབ་སི་དེ་རྒྱ་ནག་ལ་ཚོང་སྒྱུར་གྱི་ཐོག་ལ་ཡང་ད་དམ་དྲག་ཤུགས་ཆེན་བྱས་པའི་གི་རྒྱུ་རྐྱེན་ལ་བརྟེན་བྱས་ནས་དེ་ལ་ད་རྒྱ་ནག་གིས་ཡིན་ན་གཅིག་མཚུངས་ཀྱི་ཡ་ལན་དུ་ད་ཅིག་rare earth རྡོ་དཀོན་པོའི་རིགས་ཀྱིས་མཚོན་པའི་གི་ད་ཨ་རི་ནས་དགོས་རྒྱུ་གི་ཕྱིར་ཚོང་གི་རིགས་མང་པོ་ཅིག་ལ་གཅིག་མཚུངས་ཀྱི་དམ་དྲག་བྱས་པའི་གི་སྟེང་ནས་དེ་ནས་འགོ་བཙུགས་ད་རྒྱལ་ཁབ་ཕན་ཚུན་ལ་ཡ་ད་ཅིག་དཔལ་འབྱོར་གྱི་ཉེས་ཆད་ཅི་རེད་སྒོ་ཁྲལ་ཆེན་པོ་བཀལ་རེས་བྱས་ནས་རྒྱལ་ཁབ་འཛམ་གླིང་སྤྱི་གི་དཔལ་འབྱོར་ལ་ཡ་དོ་ཕོག་ཤུགས་ཆེན་བྱས་པའི་གི་དཔལ་འབྱོར་གྱི་ད་དམག་འཐབ་ཆེན་པོ་དེ་ཡང་ད་ཅིག་AI ཅིབ་སི་ནས་འགོ་བཙུགས་པ་རེད་ལབ་པ་ཡིན་ན་མི་འགྲིག་པ་མེད་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་སའུ་ཏི་ཨ་ར་བི་ཡ་དང་ཨ་རི་གི་འབྲེལ་བ་རེད། དེ་བཞིན་གྱི་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཚོ་ཡིན་ན་འབྲེལ་བ་དཔེ་ཁག་ཁག་ཆགས་བསྡད་ཡོད་རེད། ད་སའུ་ཏི་ཨ་ར་བི་ཡ་དང་ཨ་རི་གཉིས་དེ་ད་འབྲེལ་བ་ཡག་པོ་ཅིག་ཡོད་བསྡད་པའི་གནས་སྟངས་ཅིག་ཡོད་པ་སོང་ཙང་ད་སའུ་ཏི་ཨ་ར་བི་ཡ་ལ་རྒྱ་ནག་ལ་འཕྲད་པའི་དཀའ་ངལ་དེ་འདྲ་ཅིག་འཕྲད་རྒྱུ་འཕྲད་ཀྱི་མེད་པ་ཡིན་ན་ཡང་འོན་ཀྱང་ད་ཅིག་ཁོ་གཉིས་ད་ལྟའི་གི་ད་སའུ་ཏི་ཨ་ར་བི་ཡ་དང་ཨ་རི་གཉིས་བར་འབྲེལ་བ་དེ་ད་མུ་མཐུད་རྒྱུན་གནས་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་དུས་མཚུངས་སུ་ད་སའུ་ཏི་ཨ་ར་བི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ཀྱང་ད་གལ་འགངས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་ཕྱོགས་གཉིས་པོའི་གི་ལ་ཡ་ད་ཅིག་ཕུ་དུ་མ་གཏོང་བའི་ཐོག་ནས་ད་འབྲེལ་བ་དེ་མུ་མཐུད་ནས་མཉམ་གནས་བྱེད་དགོས་པའི་གི་གནས་སྟངས་ཅིག་ཆགས་ཡོད་པ་རེད་འདུག། རྣམ་པ་ཚོ། ང་ཚོས་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་ས་གི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།